གསན་མཁན་རྣམ་པ་ཚོ་ཡང་བསྐྱར་མཇལ་བར་སྐུ་ཁམས་བཟང་། དེ་རིང་གི་དཔེ་ཀློག་ལེ་ཚན་འདིའི་ནང་། འཇམ་མགོན་ས་སྐྱ་པཎྜི་ཏ་སྐུ་ངོ་རྒྱལ་མཚན་མཆོག་ནས་མཛད་གནང་བའི་ས་སྐྱ་ལེགས་བཤད་ཀྱི་རབ་བྱེད་གསུམ་པ། བླུན་པོ་བརྟག་པའི་རྩ་བ། དཔེ་ཀློག་གི་ལམ་ནས་འབུལ་ལམ་ཞུ་རྒྱུ་ཡིན། རབ་བྱེད་གསུམ་པ། བླུན་པོ་བརྟག་པ། སྐྱེ་བོ་ངན་པ་འབྱོར་ཐོབ་ཀྱང་། ལྷག་པར་སྤྱོད་པ་ངན་པར་འགྱུར། འབབ་ཆུ་ཇི་ལྟར་ལྡོག་གྱུར་ཀྱང་། ཐུར་དུ་བབ་པ་ཁོ་ནར་འདོད། དམན་ལ་སྤྱོད་པ་བཟང་བྱུང་ཡང་། དེ་ནི་བཅོས་མའི་རྣམ་ཐར་ཡིན། ཤེལ་ལ་ནོར་བུས་ཁ་བསྒྱུར་ཀྱང་། ཆུ་དང་འཕྲད་ན་རང་མདོག་སྟོན། བླུན་པོས་བྱ་བ་ལེགས་བསྒྲུབས་ཀྱང་། སྟེས་དབང་ཡིན་གྱིས་འགྲུབ་པ་མིན། སྲིན་བུའི་ཁ་ཆུ་དར་སྐུད་དུ། འགྲོ་བ་ཁྱད་ནས་བྱུང་བ་མིན། ཆེན་པོས་འབད་ནས་བསྒྲུབས་པའི་གྲོས། ངན་པས་སྐད་ཅིག་གཅིག་ལ་འཇོམས། ཞིང་པས་ལོ་ཟླར་འབད་པའི་ཞིང་། སེར་བས་སྐད་ཅིག་རྡུལ་དུ་རློག། ངན་པ་ཕལ་ཆེར་རང་གི་སྐྱོན། གང་ཡིན་གཞན་ལ་འགོད་པར་བྱེད། ཁྭ་ཏས་མི་གཙང་ཟས་པའི་ཆུ། ས་གཙང་གཞན་ལ་སྦས་ནས་མཆིས། བླུན་པོ་བྱ་བ་ལ་སྦྱར་ན། དོན་ཉམས་དེ་ཡང་ཉམས་པར་འགྱུར། བ་སྐྱེས་རྒྱལ་པོར་བསྐོས་པ་ཡིས། འཁོར་དུ་རང་ཡང་བསད་ཅེས་གྲགས། རྨོངས་པ་བདེ་བ་འདོད་བཞིན་དུ། བྱ་བ་སྡུག་བསྔལ་འབའ་ཞིག་སྒྲུབ། གདོན་གྱིས་བཏབ་པའི་སྐྱེ་བོ་འགའ། སྡུག་བསྔལ་སྤང་ཕྱིར་བྱིས་པ་མཐོང་། བློ་ངན་དྲང་པོ་ལ་ལས་རང་། བརླག་འགྱུར་ལ་ལས་གཞན་ལ་གནོད། ནགས་ཀྱི་ཤིང་དྲུང་རྩད་ནས་གཅོད། མདའ་ཡིས་དྲང་པོས་ཕ་རོལ་གསོད། རྟག་ཏུ་གཞན་དོན་མི་སེམས་པ། དེ་ཡི་སྤྱོད་པ་ཕྱུགས་དང་མཚུངས། བཟའ་བཏུང་འབའ་ཞིག་དོན་འདོད་ཀྱང་། སྒྲུབ་པར་ནུས་པ་མ་ཡིན་ནམ། ཕན་དང་མི་ཕན་མི་དཔྱོད་ཅིང་། བློ་དང་ཐོས་པ་མི་སྒྲུབ་པ། བསྟོད་གྲགས་འབའ་ཞིག་དོན་གཉེར་བ། སྤུ་མེད་པ་ཡི་ཕག་པ་ཡིས། བླུན་པོའི་དབུས་ན་དགའ་ཞིང་རྩེ། མཁས་པའི་མདུན་སར་ཞུམ་ཞིང་འཛུར། ནོག་དང་ལྐོག་ཤལ་མེད་ན་ཡང་། ཡ་སོ་ཅན་གྱི་བ་ལང་ཡིན། གང་ན་བཟའ་བཏུང་ཡོད་དེར་རྒྱུག། དགོས་པའི་བྱ་བ་བཅོལ་ཡང་འབྲོས། གཏམ་དང་བཞད་གད་ཤེས་ན་ཡང་། མཇུག་མ་མེད་པའི་ཁྱི་རྒན་ཡིན། མིག་ཕྱིས་ཆུ་ཡིས་གང་སླ་སྟེ། མཛོད་ཆུང་ནོར་གྱིས་གང་བ་ལ། ཞིང་ཆུང་ས་བོན་གདབ་སླ་སྟེ། བློ་ཆུང་རིག་པས་མགུ་བ་སླ། དྲེགས་བཅས་བླུན་པོ་ཁས་ལེན་ཅན། ཆེན་པོ་ཡིན་ཡང་ཉམས་པར་འགྱུར། གོམ་པ་གང་གིས་ས་འབྱིན་པའི། སྟོབས་ལྡན་གྱིས་ནི་ས་གསུམ་ཤོར། བློ་ཆུང་སེམས་ལ་འཁོན་འཛིན་ཅན། གནོད་པ་བས་ཀྱང་རྣམ་འགྱུར་སྔ། ཁྱི་ངན་དགྲ་བོ་མཐོང་ན་ཡང་། རྨུགས་པས་ཐོག་མར་ཀུ་ཅོ་འདོན། བླུན་པོས་གསོག་པའི་སྡུག་བསྔལ་ཉིད། མྱོང་གིས་བརྗོད་པས་བདེ་མི་མྱོང་། ཡང་ཡང་ཉུལ་ཞིང་ལྟ་བ་ཡིས། འབྱུང་པོའི་ནོར་ནི་བྱི་བ་འདྲ། བླུན་པོའི་དྲུང་དུ་མཁས་པ་བས། སྤྲེའུ་འཛིན་པ་ཁྱད་པར་འཕགས། སྤྲེལ་འཛིན་ཟས་དང་ནོར་གྱིས་མཆོད། མཁས་པ་ལག་པ་སྟོང་པར་འགྲོ། ཡོན་ཏན་མེད་པའི་སྐྱེ་བོ་རྣམས། ཡོན་ཏན་ཅན་ལ་ལྷག་པར་སྡང་། གང་གི་ཡུལ་དུ་དགུན་སྐྱེས་པའི། ལོ་ཏོག་ལྟས་ངན་ཡིན་ཞེས་སྒྲོག། ཡོན་ཏན་ལོག་པར་སྦྱངས་པ་འགས། ལེགས་པར་སྦྱངས་པ་ཁྱད་དུ་གསོད། སྦ་བ་མེད་ན་གླིང་ཕྲན་འགར། ཡན་ལག་ཉམས་པའི་སྐྱོན་དུ་ཆེ། ཆོ་ག་ཉམས་པར་བྱེད་པ་ན། ཆོ་ག་ཚང་བར་བྱེད་ལ་བརྙས། ཙུ་ཏའི་ཡུལ་དུ་ཕྱིན་པ་ན། རྐང་གཉིས་པ་ལ་མིར་མི་བརྩི། ཆོ་ག་ལོག་པར་སྒྲུབ་པ་འགས། ཡང་དག་ཆོ་ག་བྱེད་ལ་གཤེ། སྐྱེ་བོ་ཁྱི་ཡི་མགོ་ཅན་རྣམས། བཞིན་བཟང་བུད་མེད་ཡིན་ཞེས་བརྙས། ལོག་འཚོའི་ཟས་ནོར་རྙེད་པ་འགས། མཁས་པ་དབུལ་པོ་ཁྱད་དུ་གསོད། སྤྲེལ་རྒན་རྣམས་ཀྱིས་མི་བཟུང་ནས། མཇུག་མ་མེད་ཅེས་བཞད་གད་བྱེད། དེས་ན་ལས་ཀྱིས་མནར་བ་ན། མཁས་པ་བླུན་པོའི་ནང་དུ་འཁྱམས། རླུང་གིས་བདས་པའི་མ་ལི་ཀ། དྲི་ཞིམ་ཕྱག་དར་ཁྲོད་ན་བརྫི། སྐྱོན་རྣམས་སྦས་པས་འཛིན་བྱེད་ཅིང་། ཡོན་ཏན་རྩ་ནས་མི་ཆགས་པ། སྐྱེས་བུ་ངན་པ་ཆུ་ཚགས་བཞིན། ངན་པ་འཛིན་གྱིས་བཟང་པོ་འཆོར། ལེགས་ཉེས་དཔྱོད་པའི་བློ་གྲོས་མེད། མཁས་པའི་མདུན་སར་ཕྱིར་ཕྱོགས་འགྲོ། ཟས་ནོར་ཁོ་ནའི་གཏམ་གྱིས་འདེད། རྐང་གཉིས་པ་ཡི་ཕྱུགས་སུ་ཤེས། བློ་ཆུང་མང་དུ་འདུས་ན་ཡང། བྱ་བ་ཆེན་པོ་སྒྲུབ་མི་ནུས། རྩིག་གྱང་མང་དུ་བསྡོམས་ན་ཡང། ཁང་པའི་གདུང་མ་བཟོད་པར་དཀའ། མ་བྱས་པ་ལས་དོན་གྲུབ་པ། བྱུང་ཡང་མཛངས་པར་སུ་ཞིག་བརྩི། སྲིན་པོ་དག་གིས་ཟོས་པའི་རྗེས། ཡི་གེར་བྱུང་ཡང་ཡིག་མཁན་མིན། བློ་གྲོས་ཞན་པའི་འདོད་གཏམ་དང། ཅང་ཤེས་མིན་པའི་རྟ་མཆོག་དང། གཡུལ་ངོར་ལྷུང་བའི་རལ་གྲི་རྣམས། སུ་ཡི་གྲོགས་འགྱུར་ངེས་པ་མེད། ཤེས་རབ་མེད་པའི་བླུན་པོ་རྣམས། མང་ཡང་དགྲ་བོའི་དབང་དུ་འགྱུར། གླང་ཆེན་སྟོབས་ལྡན་ཁྱུར་ལོངས་པ། རི་བོང་བློ་ལྡན་གཅིག་གིས་བཏུལ། ཤེས་རབ་མེད་པའི་ལོངས་སྤྱོད་ཀྱང། ཕལ་ཆེར་རང་ལ་ཕན་པ་ཉུང། འདོད་འཇོ་བ་ཡི་འོ་མ་ཡང། བེའུས་འཐུང་བ་བརྒྱ་ལམ་ཡིན། བླུན་པོ་རྣམས་ཀྱིས་མཁས་པ་ཡང། མཆོད་པར་འགྱུར་བའི་ངེས་པ་མེད། ཉི་མ་ཤིན་ཏུ་འོད་གསལ་ཡང། འབྱུང་པོའི་གདོན་རྣམས་མི་འབྲོས་སམ། བླུན་པོ་ལོངས་སྤྱོད་གསོག་རྣམས་ལ། གཉེན་གྱི་བསམ་པ་ག་ལ་ཡོད། སྡིག་སྡུག་གཏམ་ངན་ཁོ་ན་ཡིས། བྱི་བ་བཞིན་དུ་བསགས་ནས་འཆི། སྐྱེ་བོ་ངན་པའི་ཚོགས་ནང་དུ། ཡོན་ཏན་ལྡན་ཡང་ག་ལ་བཀུར། སྦྲུལ་གདུག་གནས་པའི་ས་ཕྱོགས་སུ། སྒྲོན་མེ་གསལ་ཡང་འོད་མི་སྦྱིན། ལོངས་སྤྱོད་ཡོད་ཀྱང་ལས་ངན་གྱིས། འབྱུང་པོས་སྤྱོད་པའི་རང་དབང་མེད། རྒུན་འབྲུམ་སྨིན་པ་ཟ་བའི་ཚེ། ཁ་ལ་ཆུ་གནས་རྒྱུན་དུ་འབྱུང། རྒྱུན་དུ་གཞན་གྱིས་སྐྱོང་དགོས་པའི། སྐྱེ་བོ་ནམ་ཞིག་ཅི་ནས་ཉམས། བྱ་རོག་གིས་ནི་བཟུང་བ་ཡི། རུས་སྦལ་ས་ལ་ལྷུང་ཞེས་གྲགས། བཟང་ངན་མི་ཤེས་དྲིན་བྱས་རྗེས། ངོ་མཚར་གཏམ་ལ་མཚར་མི་འཛིན། མངོན་སུམ་མཐོང་བ་སླར་ཡང་འདྲི། ཞུམ་ཞིང་རྗེས་འབྲང་བླུན་པོའི་རྟགས། ཁྲོས་བྱུང་ཁ་ཡིས་དགྲ་བོ་འདུལ། རྒྱང་ནས་མཐོང་ན་ཅ་ཅོ་འབྱིན། ཐབ་སར་འཕྲད་ན་ཐལ་མོ་སྦྱོར། རང་ཁྱིམ་སླེབས་ན་ང་རྒྱལ་སྨྲ། སྡར་མ་བྲོས་བྱེད་ཚེ་ན་དཔའ། ཁྲེལ་དགོས་པ་ན་ནོར་རྩིས་འདེབས། འགྲོ་དགོས་པ་ན་ནད་འབུ་ལྡང། ཐབ་སར་རྒྱང་ནས་འབོད་ཅིང་འགོ། བློ་ཆུང་ཅུང་ཟད་རྒྱལ་བས་ངོམས། གལ་ཏེ་ཕམ་ན་གཉེན་ལ་འཁང། གྲོས་ལ་ཚོགས་ན་འཐབ་རྩོད་སློང། གསང་གྲོས་བྱས་ན་ལྐོག་ཏུ་སྨྲ། གཡུལ་ངོར་རྒྱལ་ལ་བྱི་དོར་བྱེད། དགྲ་དང་འཕྲད་ན་རང་ཕྱོགས་སྦེད། འགྲོ་ན་དགྲ་བས་གཉེན་ཕྱོགས་འཇིག། མཚོན་ཆ་དགྲ་ཡི་ལག་ཆར་འཕེན། དཔུང་ཚོགས་འགྲོ་ན་མཇུག་སྡུད་ལ། ལྡོག་ན་དེས་སྣེ་འདྲེན་བྱེད། བཟའ་བཏུང་མཐོང་ན་ནན་གྱིས་འཇུག། དཀའ་བ་མཐོང་ན་ཐབས་ཀྱིས་བྱོལ། སྐྱེ་བོ་ངན་པའི་མཚན་ཉིད་ལ། བརྗོད་རྒྱུ་དུ་མ་ཡོད་མོད་ཀྱང། ངན་སྐྱུག་ཁྲོན་པ་སུ་ཞིག་སློང། སྐྱུག་པ་མཁས་པ་སུ་ཞིག་མྱོང། ཆུ་རྒོད་པ་ཡི་མདའ་བྲོས་ཤིང། སྨོད་པའི་ཚེ་ན་མིག་བཙུམ་བྱེད། ནམ་ཟླར་ཐོན་ན་འཁུན་འཆོར་བ། གང་ལ་བྱུང་ཡང་ཐ་ཤལ་རྟགས། ལེགས་པར་བཤད་པ་རིན་པོ་ཆེའི་གཏེར་ལས། བླུན་པོ་བརྟག་པ་སྟེ་རབ་ཏུ་བྱེད་པ་གསུམ་པའོ།